ཨོ་ད་འགྲོ་ཡིན། ད་དེ་རིང་2025གི་ཉི་མ་གཉིས་པ་དེ་རེད། ཨ་ནི་དེ་རིང་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་མཇལ་ཁ་ལ་ཡིན། ས་སྐྱ་སྒྲོལ་མ་ཕོ་བྲང་ཟེར་རེད། ཡི་གོ་ད་ཇེ་ད་རེ་ཁི་མིན་དེ་ལི་པོ་པོ་ལ་དེ་ཆིག་ཨོ་བ་ཆིག་ད་རིན་པོ་ཆེ་ཡག་པོ་མཇལ་རག་སོང་ར། ཐུགས་ཁ་ཞེན་ཡང་། ད་ཚང་མ་རིན་པོ་ཆེ་ལ་མཇལ་འགྲོ་ཡིན། ཨོ་འདི་མ་འགྲོ། ད་ང་ཚོ་དཔེ་ཡག་པོ་བྱུང་སོང་ར། འདི་ནི་མ་འགྲོ་ར། ས་སྐྱའི་ཁྲི་འཛིན་42པ་ཡི་རྗེས་སུ་ཕྱག་དབང་གནང་སོང་ར། ཕུན་ཚོགས་ང་ཚོ་ར། ཤོག་ཤོག་ད་ཚེ་གཡང་འཛོམས་ཡིན། ངའི་གྲོགས་མོ་སླེབས་རེད། ཐུག་ག་སླེབས་རེད་སྙིང་རྗེ། ད་ང་ཚོ་ཕ། ཚེ་དབང་སྤྲུལ་སྐུ་རིན་པོ་ཆེ་ལ་མཇལ་འགྲོ་རེད་ད་འདི་ད། ད་རིང་ཉི་མ་སྐྱིད་པོ་འདུག་ཕྱུ་པ་གསར་པ་གྱོན་རྟེན་འབྲེལ། འདི་སི་ཊོལ་ལས་ཨ་ཅག་གསར་པ་རེད། ཨ་ཅག་རིག་འཛིན་གྱི། ཨ་ནི། ཁྱེད་ཚོ་རིན་པོ་ཆེ་མཇལ་ཡིན་པ། རིན་པོ་ཆེ་མཇལ་དུས་ག་རེ་ལབ་ཡིན། ག་རེ་སྤྲད་དུ་ལབ་ཡིན། པོ་པོ། ག་ལ། ཨེ་ལ་ཟེར། ག་རེ་རྒུན་འབྲུམ་འདི་སྤྲད་ཐལ་ལ་ལབ་ཡིན་པ། ཨོ། ཨེ་ཨ། ཧ་རེ། ཡོད་ཀིར་ཚོགས་ཤིག་འདུག་ཨ་མ་འོ་མ་ཞིམ་པོ་མི་འདུག་ཨ། ཅི་ཞིམ་པ་དེ་འོ་མ་མ་བཏུང་ཆུ་བཏུང་འདི། དེ་ལྷ་ས་ཟ་ཁང་ལ་ཞིག་ད། དེ་ཁ་ལག་ཟ་རེད། ཡིན་ཚོ། ཚེ་རིང་ནི་དེ། Tibetan kitchen. Yeah. Sweet, sweet families. Yeah. One, two. ད་ཚེ་རིང་ཉལ་ས་ང་ཚོ། ཁ་ལག་ཟ་སྟེ། ཁ་ལག་ཚང་མ། ཁ་ལག་ཟ་ཚང་མ་ཟིས་ད་ར་ཚེ་གཡང་འཛོམས་ཡིན་འགྲོ་སྙིང་རྗེ་འཛིན་གྲྭ་དོ། ད་ང་རང་གཉིས་ཁ་ལག་ཟ་ཨ་ནི། མོལ་ལ་གཅིག་འདོན་ཡིན་པེ་སི་ཕིག་མོལ། ཨོ་ད་ཁ་ལག་ཟ་ཚར་ཡིན་ར། མོག་མོག་ཞིམ་པོ་བྱུང་སོང་ར། སོ་ཕར་ཤ་དིས་ཁ་ཤ། ཀོན་སང་། ད་འགྲོ་དེ་མོལ་ལ། ད་ཚེ་རིང་གི་ཅིག་ཐོ་ལོ་ད་དེ། གར་ཉན་ད། ཚེ་རིང་གར་གོ། Come on. Come on. ཨེ། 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 གར་གོ། ཨེ། ཚེ་རིང་ཤོག་ཡ། ཅ་ལག་མང་པོ་ཉོས་ཡིན་ད་འགྲོ་འགྲོ་དགའ་ཞིང་སྙིང་རྗེ། ཡ་ཚེ་རིང་འདི། དགའ་ཞིང་། ཚེ་རིང་། ཞྭ་མོ་ཡ་ད། ཁྱེད་ཚོ། ཚེ་རིང་། ཞྭ་མོ་ཡ་ཁྱེད་ད་ཚེ་རིང་ཞྭ་མོ་མ་ཟ་ཞིག་ཝེ། ཟ་དེ་ཞིག་ད་དོང་ད་ད། ཚེ་རིང་ལྡེ་ར་ལྡུན་སླེབས་རེད། ད་ང་ཚོ་ཀེབ་རེ་པི་ཊོ་ལེན་དེ་ཡག་པོ་འདུག་ར། ལྡེ་ར་ལྡུན་ལ་སླེབས་ན་དེ་འདྲ་ཨེབ་དེ་འདྲ་རེ་པི་ཊོ་ལེན་ཞིག་འདུག་ཡག་པོ་འདུག་ཨ་སྟོ། གོང་ཁེའུ་འདུག་ཨུ་བར་དེ་ཚོ་ལས། ཨ་ལས་སྟ་ལས། པེ་སི་ཕིག་མོལ། ཁྱོད་ཨ་མ་ལ་འོ་མ་སོ་རྒྱབ་ནས་ཨ་མ་ཁྱོད་འོ་མ་ཚ་གི་རེད་བ། མ་རེད། སོ་གཉིས་ཀྱི་ཁྱེད། ལྟད་མོ་བྱ་ཡ་ལྟད་མོ་རང་ཞོག་ཁྱོད་ཨ་མ། ཨེ། སོ་གཉིས་ཀྱི་ཞིག་ལ་ཟེར་བ་སེམས་ཡོང་ཛ་ར་ཛ་ར་ཞིག་སོ་མ་ཡ། ཨ་མ་ཞྭ་མོ་གང་འདི་ཁྱོད་ལ། སོ་རྒྱབ་ན་འོ་མ་རང་མ་ད་ལ། དེ་ས་རེད། དེ་ས་རེད། འགྲིག་ས་རེད། འོ་མ་མ་ར་འགྲིག་ས་རེད། ཚེ་རིང་། འགྲིག་ས་རེད། འོ་མ་མ་ར་འགྲིག་ས་རེད། ཨོ་ཚང་མ་ལོ་ཉིན་གུང་བདེ་ལེགས། ཨོ་ད་ཉིན་གུང་ཁ་ལག་མོག་མོག་ཤ་མོག་མོག་དང་ཞལ་ལག་ཚལ་མོག་མོག་ད། ཚེ་རིང་དེ་ཚེ་རིང་། འདི་མི་ལོ་ཆེ་དེ་ཚོ་ཕ་གི་ལ་དེ་རེད། ཧོཊ་སིཊ། དེ་རིང་གི་ཉིན་གུང་གསོལ་ཚིགས། མོག་མོག་བཞེས་མོག་སྲུ་མོ། ག་རེ་འདུག་ཚེ་ཡི་ཅི་བཞེས་མོག་ཨ་མ་ཚེ་བཞེས་མོག་ད་ཚེ་འདྲ་རུ་གོ་ཆེ་རེད། སྲུ་མོ་སེ་རེད། སྲུ་མོ་གཅིག་པོ་རེད་ད། སྲུ་མོ་སེ་གི། ང་ཞུ་གི་ངས་ཀྱི་ཕོ་ལོ་མི་ལབ་ཡོད་ཟེར་ན་ཕོ་ལོ་མི་བྱེད་རྒྱུ་དེ་ལ་ཡོང་རོགས་བྱེད་ཀྱི་མི་འདུག་གོ་ཆེ། ང་གཅིག་པོ་ལ་འགྲོ་ཡ་རེད་ཤག་ངེད་ལ་ཁྱེད་ཚོ་དེ་ག་པུ་ར་བ་ཕ་ལོ་རེད་ཤག་ང་ཕོ་ལོ་མི་ཟེར་དུས་ཁྱེད་ཚོ་བ་ཕ་ལོ་ཟེར་ཡ་རེད་ཤག་སྲུ་མོ་ཤ་མེད་ལ་ཕོ་ལོ་བྱེད་ཀྱི་མི་འདུག་ཟེར། ཕོ་ལོ་བྱེད་ཀྱི་མི་འདུག་ངེད་ཀྱི་གྲོགས་ཏོག་ད་ད་གིན་ཟ་ཡི་གཅིག་དང་ཤོད་ཞིམ་པོ་འདུག 2000 years later. ཨོ་ཀིམ་ཏོག་ཉ་དེ་ཤི་ཏེ། ཚེ་རིང་། འདི་ད། ཚེ་རིང་། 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 Hello. Bye. བ་ནི་ཧ་ནི་བ་ནི། ཡག་པོ་ཏག་རེད། ཡག་པོ་མོ། ཕྱི་ལོགས་ལ་ཡོད་རེད། ད་ང་ཚོ་རའི་པུར་གྱི་གཞིས་ཆགས་ཕྱི་ལོགས་ལ། སྐྱིད་བྱེད་དགོས་རེད། སྣང་བ་སྐྱིད་སྐྱིད་ར། སྣང་བ་སྐྱིད་སྐྱིད། You could throw a little bit pass to me. སྤྲོ་སྐྱིད་སྤྲོ་སྐྱིད། སུ་ཐོབ་ནས་སྒོར་མོ་100་རག་རེད། དེ། སྒོར་མོ་100་དེ་ཕར་འགྲོ་ཚུར་འགྲོ་ཕར་འགྲོ། ཨོ་ད་འདྲེ་རེད། གང་འདྲེ་རེད། མཚོ་པད་མ། ཨ་ཁུ། ཡ་ང་དེ་འདྲ་ལ་སི་ཡ། གང་འདྲེ་རེད། ད་ནང་མི་གི་ཚོ་སྤྲོ་སྐྱིད་ས་ང་འདྲེ་རེད། ཨོ་ཚང་མ་ལོ། ད་ང་ཚོ་དེ་སྨིན་གྲོལ་གླིང་ཀལ་མན་ཊའུན་ལ་སླེབས་ཡོད། ད་སྐུ་གདུང་ཅིག་མཇལ་འགྲོ་ཡ་ཡིན་ར། ཨ་མ་ང་ཚོ་གཉིས་འགྲོ་སོང་། ད་ང་ཚོ་ཚེ་རིང་ད་ལྟ་བར་དུ་ད་མཇལ་མ་མྱོང་ར། སྐྱེས་ནས་ཤི་ནོ་དེ་སྐུ་གདུང་ཅིག་མཇལ་དགོས་བསམ་སོང་། ཨ་ནི་ང་ཚོ་ཨ་ནི་ཀལ་མན་ཊའུན་ཅིག་སྐོར་ར་རྒྱག་ཡ་ཡིན། ཁྱེད་ཚོ་ལྟ་ད་ར། ཨོ་ཁེ། ད་ལྟ་དགོན་པ་ཡོད་ས་དེ། པར་ཀིང་སྒོར་མོ་50་ཆ་ཞེ་བའི་ཤི་ན་ལ། དེ་མཆོད་རྟེན་ཨོ་སངས་རྒྱས་མཆོད་རྟེན། སྒོར་མོ་50་ཡིན་གྱི་རེད་ཟེར་ད། དགོན་པ་ཚང་མ་མེན་ཊེ་ནེན་སི་བྱེད་དགོས་ར་ལ། མཆོད་རྟེན། དེ་ཀུན་བཟང་ཕོ་བྲང་། ད་དེ་ནང་ལོགས་རྒྱག་རེད། སྐུ་གདུང་སློབ་གྲྭ་ཡོད་དུས་ཡོད་ར། སློབ་གྲྭ་ཡོད་དུས་ཡོད། ང་ཚོ་དེ་བྱ་ལ་ང་ཚོ་ཇིའོ་སར་ཝེ་བྱ་ལ། ཨོ་ད་ཡག་པོ་དཔེ་བྱས་ར་སོ་ར། ཉི་མ་ཉི་མ་ང་རང་སློབ་གྲྭ་ཅིག་དྲན་སོང་ར། ད་ད་ཚེ་རིང་ཁྲིད་འདི་ཡིན་པ། ཨ་ནི། ད་དེ་གུ་རུ་རིན་པོ་ཆེ་སྐུ་ཡོད་ཆེན་པོ་ཞིག་ངའི་ཧིན་སི་སྟེང་འོང་དང་ངའི་རྒྱབ་ལ་དེ། དེ་ད་ང་ཚོ་དེ་དེ་རེད། ཡ་ད་ཚེ་རིང་། ཚེ་རིང་ཇིང་མ་ཇིང་མ་ལྟ་གི་ར་བི་ཌིའོ། ཁྲི་སྐོར་ད་རང་ག་བ་འགྲོ་ན་ཡིན་ང་ཚོ་མཉམ་དུ། ཁྲི་ཡོད་ར་ལས། དེ་ལྟར་རེད། ཤིང་ཏོག་ཁུ་བ་བཏུང་དེ་ར། ཤིང་ཏོག་ཁུ་བ། ཤིང་ཏོག་ཁུ་བ་ལ་ག་ལ་བར་ད་ཤིང་ཏོག་ཁུ་བ་ཤེག་ལ་ག་ལ་ཡིན་ན་གོ་ཆེན་པོ། ཤིང་ཏོག་ཁུ་བ་རང་རེད། ཤིང་ཏོག་ཁུ་བ་དང་འོ་མ་དེ་དང་། ང་ལ་ད་ཁྱད་མི་འདུག་ས་ཚེ་རིང་། ཚེ་རིང་། ཨའིས་ཀྲིམ་ཟ། ཤིང་། ཨོ་ད་ང་ཚོ་ག་རེ་མོག་མོག་ཉོས་ཡིན། ཤ་ཕ་ལེ་ཉོས་ཡིན། ཆའོ་མེན་ཚང་མ་ཉོས་ཡིན། ད་ང་ཚོ་ཕར་དགོན་པ་ལ་ཁྲིད་འགྲོ་པཱ་ལགས་ང་ཚོ་ལས་ར། ཨ་ནི། ཧ་ལོ། དེ་དེ་ཅི། དེ་ཚེ་རིང་། ཉ་དེ་ཤི། ད་རོལ་དུ་རོལ་དུ། ད་ཤོ་ཤོ་ཤོ། ཧོ་ཧོ། ཞེ་ཉེ་བོ་གནང་དགོས། ཚེ་རིང་། ཆབ་ཉེ་བོ་གནང་དགོས། ད་སྐོར་ར་རྒྱག་དགོས་རེད། པཱ་ལགས་ཨ་ཁུ་ཡིན་འདྲེན་བུ་མོ་ཚེ་རིང་། ཤོ་པཱ་ལགས་ཨ་ཁུ། ཝོག། ཨོཾ་མ་ཎི་པདྨེ་ཧཱུྃ། ད་ལ་སི་བཏུང་བསྡད་རེད། ལ་སི་རེད། ལ་སི་རེད་ར་པཱ་ལགས། ཚེ་རིང་། ག་ཡི་རེད། ཨོ་ད་ང་ཚོ་དགོན་པ་གླིང་སྐོར་སྐོར་ར་ཅིག་བརྒྱབ་ར། པཱ་ལགས་དང་ཚང་མ། ཨ་ནི་དཔེ་ཡག་པོ་བྱས་ར་སོ། དགོན་པ་ནང་ལོགས་ཡ་སྒང་དང་འོག་དང་ཚང་མ་ར་ཕུན་ཚོགས། ད་ཧ་ལོ་འདྲ་རེད། ཡག་པོ་བྱུང་སོང་། ད་རིང་ཉི་མ་དོན་དང་ལྡན་པ་བྱུང་སོང་། ད་ང་ཚོ་སིང་ཤི། གུ་རུ་རིན་པོ་ཆེ་ཅིག་བསྟན་དང་། གུ་རུ་རིན་པོ་ཆེ།